ཡ། ད་དེ་རིང་ཁ་སང་འོག་གི་ཕོ་གསར་དེ་གཙོ་བོར་བྱས་ནས་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་གལ་ཆེན་པོ་ཡིན་རབས་དང་། བོད་ཀྱི་སྐད་དང་ཡི་གེ་དེའི་ཐོག་ལ་དཀའ་ལས་རྒྱག་དགོས་རབས། དེ་འདྲས་ཀྱི་སྐད་ཆ་བཤད་མཁན་མང་པོ་ཅིག་ཡོང་གི་འདུག་འདི་ཧ་ལས་པ་ཡག་པོ་རེད། དངོས་གནས། ངས་ཡིན་ན་ཡང་གོ་སྐབས་དེ་དམ་འཛིན་བྱས་ནས་ཁྱེད་རྣམ་པ་ལ་ག་རེ་ཞུ་རྒྱུ་ཡོད་ཟེར་ན། སྤྱིར་བཏང་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་ལ་མཐོང་ཆུང་བྱེད་མཁན་དེ་ཚོ་ལ་ཡང་གོ་བརྡ་སྤྲད་རྒྱུ་དེ་གལ་ཆེན་པོ་རེད། དངོས་གནས། ཆེ་ས་ཆེ་ས་ནས་གོ་བརྡ་སྤྲད་རྒྱུ་དེ་གལ་ཆེན་པོ་རེད། ད་ཆུང་ས་ཆུང་ས་ནས་གོ་བརྡ་སྤྲད་རྒྱུ་དེ་ཡང་གལ་ཆེན་པོ་རེད། མ་ཟད་ཆུང་ས་ནས་དཀའ་ལས་བརྒྱབ་འབད་བརྩོན་བྱེད་རྒྱུ་དེ་ཡང་གལ་ཆེན་པོ་རེད། ད་ཆེ་ས་ནས་འགྱུར་བ་གཏང་རྒྱུ། ཆེ་ས་ནས་དཀའ་ལས་རྒྱག་རྒྱུ་དེ་དེ་བས་ཀྱང་གལ་ཆེན་པོ་རེད། ཡིན་དུས་ཙམ་པ། ད་ང་ཚོ་ཆེ་ས་ནས་བསྒྱུར་བཅོས་དང་ཆེ་ས་ནས་དཀའ་ལས་རྒྱག་ཡས་ཀྱི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན། ད་ང་ཚོ་བོད་ཀྱི་སྤྱི་ཚོགས་ནང་གི་སྨན་ཁང་དང་སློབ་གྲྭ། དེ་བཞིན་དུ་སྤྱི་ཚོགས་ནང་གི་ལས་ཁུངས་སོ་སོ་གི་ནང་ལ་ང་ཚོ་གི་བརྟག་དཔྱད་ཞིབ་འཇུག་གཏོང་དང་། བོད་ཀྱི་སྐད་དང་ཡི་གེ་དེ་བེད་སྤྱོད་གཏོང་མཁན་ག་ཚོད་ཙམ་འདུག་བོད་ཀྱི་སྐད་དང་ཡི་གེ་དེ་གོ་ག་ཚོད་ཙམ་ཆོད་ཀྱི་འདུག་དེ་ཚོ་ལ་ཞིབ་འཇུག་བྱས། དེ་ཚོ་ལ་ང་ཚོ་གི་ཡིན་གཅིག་མིན་གཅིག་གི་འགྱུར་བ་གཏོང་ཨེ་ཐུབ་ལྟ་དགོས་རེད། དངོས་གནས་སྤྱི་ཚོགས་ཀྱི་ལས་ཁུངས་འགའ་རེ་ནང་ལ་དཔོན་པོ་ངན་པ་འགའ་རེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་སྔ་ཕྱི་མ་གཏོགས་མེད་པར་འགྲོ་གི་རེད། དེའི་རྒྱུ་མཚན་གྱིས་ད་ལྟ་ནས་མེད་པ་བཟོ་དགོས་རེད། དེ་འདྲའི་བཤད་མཁན་དཔོན་པོ་འགའ་རེ་ཡང་ཡོང་གི་ཡོད་རེད། ཡིན་དུས་ཙམ་པ་དེ་ཚོ་གི་ཐོག་ལ་ད་ཡིན་གཅིག་མིན་གཅིག་གི་ང་ཚོ་གི་སྐད་ཆ་བཤད་ཐུབ་དགོས་ཀྱི་འདུག་གང་ལྟར་ཀྱང་། ང་ཚོ་གི་ད་མཐོ་ས་ནས་ཅིག་ལས་ཀ་ཅིག་ལས་མ་ཐུབ་པ་ཡིན་ན། མཐོ་ས་ནས་འགྱུར་བ་བཏང་མ་ཐུབ་པ་ཡིན་ན། ཆུ་གི་ཆུ་མགོ་མ་བཅད་པ་ཡིན་ན། ད་ཆུ་ཤུགས་དེ་ནས་མར་ལས་ཀ་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ཀྱང་སྔ་ཕྱི་གཅིག་གི་མ་གཏོགས་ཚང་མ་སླ་པོ་བཟོས་ཞོག་གི་རེད། ཡིན་དུས་ཙམ་པ་མཐོ་ས་ནས་ང་ཚོ་གི་འགྱུར་བ་བཏང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེང་སང་ང་ཚོ་གི་ད་བུ་བཅོལ་ཁང་ལ་སོགས་པ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཁྱེད་རྣམ་པ་གཟིགས་དང་། བོད་སྐད་ཡག་པོ་ཤེས་མཁན་ཅིག་ཡོད་མ་རེད། ཚང་མ་མི་རིགས་གཞན་པ་གི་སྐད་ར་མ་ལུག་འདྲ་དེ་འདྲའི་ཏག་ཏག་གི་ནང་ལ་མགོ་འཁོར་ནས་བསྡད་ཀྱི་འདུག་དེ་ག་ནས་འགྲིག་གི་ཡོད་མ་རེད་ཟེར་ན། ཆེ་ས་ནས་ལས་ཀ་ལས་སྟངས་དང་ཆེ་ས་ནས་སློབ་གསོ་གི་ཁ་ཕྱོགས་འགྲིག་གི་མེད་པའི་རྟགས་རེད། ཡིན་དུས་ཙམ་པ་ཆུང་ས་ནས་ང་ཚོ་གི་ད་གོ་བརྡ་སྤྲོད་རྒྱུ་གལ་ཆེན་པོ་རེད། ད་ཆེ་ས་ནས་ང་ཚོ་གི་ལས་ཀ་ལས་རྒྱུ་དང་གོ་བརྡ་སྤྲོད་རྒྱུ། ཆེ་ས་དེ་ཚོ་ལ་འགྱུར་བ་གཏོང་ཨེ་ཐུབ་བལྟ་རྒྱུ་དེ་དེ་བས་ཀྱང་གལ་ཆེན་པོ་རེད། ཡིན་དུས་ཙམ་པ་ཁྱད་པར་དུ་དེང་སང་དྲ་བའི་དུས་རབས་ཅིག་ཡིན་དུས་ཙམ་པ། དྲ་བ་ཟེར་རྒྱུ་དེ་ལ་ཁྱེད་རྣམ་པ་གི་དེ་ཁ་པར་དང་དེ་ཚོ་ལ་མཐོང་ཆུང་རྩ་བ་ནས་མ་བྱེད་མ་གཏོགས་དེས་འཛམ་བུ་གླིང་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་གི་ད་ལས་ཁུངས་གཅིག་གི་ནང་ལ་ཕྱིན་ནས་ཁྱེད་རང་གིས་བོད་སྐད་བཤད་དགོས་རེད། བེད་སྤྱོད་གཏོང་དགོས་རེད་ཟེར། འགྱུར་བ་གཏོང་ཐུབ་ཟེར་ན་ང་ཚོ་གི་དཀའ་ལས་ཁག་པོ་བྱེད་ཀྱི་རེད། ད་རེད། ད་དྲ་ཐོག་ནས་མང་པོ་ཅིག་གིས་དེའི་ཐོག་ལ་མཐོང་ཆེན་གལ་ཆེན་དུ་འཛིན་ནས་སྐད་ཆ་བཤད་ཡོང་པ་ཡིན་ན། དྲ་བ་དེ་ཁ་པར་དེ་དངོས་གནས་དྲང་གནས་ཀྱི་འགྱུར་བ་གཏོང་ཐུབ་ཡས་ཀྱི་རེ་བ་ཤུགས་ཆེན་པོ་ཡོད་རེད། འདི་ཙམ་པ་ང་ཚོ་ཚང་མ་གི་དེའི་ཐོག་ལ་དཀའ་ལས་རྒྱག་རོགས་གྱིས་ཟེར། ཐུགས་རྗེ་ཆེ། དེ་རང་རང་གི་ངོས་ནས་ཡིན་ན་ཡང་དངོས་གནས་བོད་སྐད་གཙང་མ་བཤད་རྒྱུ་དང་བོད་ཡིག་ཅིག་ཨེ་ཤེས་མི་ཤེས་ལྟ་རྒྱུ་དེ་ཡང་གལ་ཆེན་པོ་རེད། དེ་མ་གཏོགས་ཡང་གཞན་པ་ཏག་ཏག་ལ་བཤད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 ་རང་གི་ངོས་ནས་བོད་སྐད་གཙང་མ་ཅིག་ཡང་ནམ་རྒྱུན་རྒྱག་ཤེས་ཀྱི་མེད་ནི་མ་རྒྱག་མཁན། བོད་ཡིག་ཡག་པོ་ཅིག་ཡང་མ་ཤེས་མཁན་དེ་འདྲ་ཡིན་པ་ཡིན་ན་ནི། ད་ཡང་དཀའ་མོ་འདྲ་ཅིག་ལ་སླེབས་ཀྱི་ཡོད་རེད། སྐད་ཆ་དྲང་པོ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མ་ཟེར་དགོས་ན་འདྲ། ང་ཚོ་ཚང་མ་གི་འདིའི་ཐོག་ལ་ཤུགས་འདྲ་རྒྱབ་རོགས་གྱིས།